ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་རན་ནང་གི་ཟིང་འཁྲུག་གནས་སྟངས་དེ་ཛ་དྲག་ཇེ་ཆེར་འགྱུར་བཞིན་པ་དང་མཉམ་དུ། ཨ་ནི་ཁོ་རང་ཚོ་གི་ད་དམག་དཔོན་ཆེ་གྲས་དེ་འདྲ་ཅིག་ངོ་རྒོལ་བ་གིས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨི་རན་ནང་ལོགས་ལ་ཟིང་འཁྲུག་དེ་ལངས་ནས་ད་ཕལ་ཆེར་བདུན་ཕྲག་གཉིས་ཙམ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་ཉིན་རེ་ནས་ཉིན་རེ་ཨི་རན་གི་ཟིང་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ནང་ལོགས་ནས་ད་ལྟ་བར་དུ་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གཙོ་བོ་དེ་ཨི་རན་ནང་ལོགས་ནས་སྤྱི་ཚོགས་དྲ་རྒྱ་བཀག་སྡོམ་བྱེད་རྒྱུ་དང་། དེ་དང་མཉམ་དུ་སྲིད་གཞུང་གི་དམག་དཔུང་གིས་ཨ་ནི་ངོ་རྒོལ་ལས་འགུལ་བ་གི་ཐོག་ལ་དྲག་གནོན་དངོས་སུ་བྱས་པ། དེ་འདྲ་ཅིག་ཆགས་ནས། ད་དེའི་གི་ཨ་ནི་ཅིག་ཟིང་འཁྲུག་དེ་ཇེ་ཆེ་སོང་བའི་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་ལྟ་བར་དུ་ལས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་རན་གྱི་དམག་དཔུང་གིས་ད་སྔར་ལས་སྡུག་ཚད་ཀྱི་དྲག་གནོན་ཆེན་པོ་བྱས་པ་ལ་བརྟེན་ནས་ནི། ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་ན་མི་540་ལྷག་ཙམ་ཅིག་བསད་ཡོད་པ་དང་། ཁྲི་གཅིག་མ་ཟིན་ཙམ་བཙོན་འཇུག་བྱས་པ། བཀག་ཉར་བྱས་ཡོད་པ། དེ་བཞིན་གྱི་མི་ལྷག་ལུས་པ་ཅིག་མང་པོ་ཅིག་ཨ་ནི་རྨས་སྐྱོན་བཏང་ནས། ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱི་རྒྱལ་ས་གཙོས་པའི་གི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་དེ་ཧ་ལས་པ་ཤུགས་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ཨ་ནི་ད་ལྟ་ད་ཨི་རན་ནང་ལོགས་ཀྱི་ཆི་ཟེར་གི་རེད་གོ། ཅིག་སྨན་ཁང་དེ་ཚོ་ནང་ལོགས་ཡིན་ན་ད་མི་ཧ་ལས་པ་གི་རྨས་སྐྱོན་མང་པོ་ཕོག་པའི་སྟེང་ནས་ཅིག་ད་སྨན་ཁང་ནང་ལོགས་ནས་ཅིག་ད་ཉལ་ས་དང་དེ་འདྲ་གི་སྨན་གྱི་འདང་དང་མ་འདང་གི་དེ་འདྲ་གི་དཀའ་ངལ་ཧ་ཅང་ཆེན་པོ་ཡོད་པའི་གི་དེ་འདྲ་བཤད་བསྡད་ཤག་དེ་རྡོག་རྡོག་ཅིག་བསྟན་གི་ཡོད་རེད་ཟེར་ན། ཨ་ནི་ཨི་རན་ནང་ལོགས་ད་ཟིང་འཁྲུག་ངོ་རྒོལ་འདི་གི་ཁྲོད་ནས་མི་ཧ་ལས་པ་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ་ཤེས་ཐུབ་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་ཛ་དྲག་གནས་ཚུལ་ཇེ་ཆེ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ཨི་རན་སྲིད་གཞུང་གི་ཡིན་ན་ད་རུང་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་གཙོ་བོ་དེ་ད་ཨི་རན་ནང་ལོགས་ལ་དཔལ་འབྱོར་གི་ཉམས་རྒུད་ཆེན་པོ་ཅིག་བྱུང་། དེ་ལས་ད་གཙོ་བོ་ངོ་རྒོལ་ལས་འགུལ་དེ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་དེ་ལ་ཨི་རན་སྲིད་གཞུང་གི་ངོས་ནས་རྩ་བ་ཉིད་ནས་ངོས་ལེན་མ་བྱས་པ་མ་ཟད་པའི་གི་ད་རེས་ཀྱི་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་གི་ཡོངས་གྲགས་ཀྱི་སྐད་ཆ་བཤད་རྒྱུ་དེ། ངོ་རྒོལ་ལས་འགུལ་བ་དེ་ཚོ་གི་སྐད་ཆ་བཤད་རྒྱུ་དེ་ངོ་མ་མ་ཡིན་པ། ངོ་རྒོལ་ལས་འགུལ་བ་དེ་ཚོ་ཡིན་ན་ཨ་ནི་རང་བཞིན་གྱི་དྲག་ཤུལ་པའི་གི་དམག་འཁྲུག་སློང་ཡག་གི་ཆེད་དུ་ཟེར་གི་རེད་བ། Terrorist war ལབ་ཡ་དེ་མ་གཏོགས་གཞན་པ་གང་ཡང་མེད་ཚུལ་དེ་འདྲ་སྐྱོན་བརྗོད་ཆེན་པོ་བྱས་ནས། མདོར་བསྡུས་པ་ཡིན་ན་ད་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་མངོན་འདོད་དང་ཨི་རན་སྲིད་གཞུང་གཉིས་ཀྱི་ལྟ་ཕྱོགས་གཉིས་ཡིན་ན་འགལ་ཟླ་ཧ་ཅང་གི་ཆེན་པོ་ཆགས་པ་མ་ཟད། དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། ཅིག་ད་གོས་ཕྱི་ནང་ལོག་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་འགྲོ་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཨི་རན་ནང་ལོགས་ཀྱི་ད་ཟིང་འཁྲུག་ངོ་རྒོལ་ལས་འགུལ་བ་དེ་ཚོ་གིས་ཨ་ནི་ཅིག་ངོ་རྒོལ་ལས་འགུལ་ཇེ་ཆེ་སྤེལ་བ་དང་། ལྷག་པར་དུ་ཨ་ནི་ད་རེས་ཨི་རན་སྲིད་གཞུང་གི་ཁོ་རང་ཚོ་གི་དམག་དཔུང་ཡོད་ན་མེད་ན་དེ་IRGC ལབ་ཡ་དེ་རེད། Iran's Revolutionary Guard Corps ལབ་གི་འདུག་བ། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་དྲག་གནོན་འགོ་བཙུགས་ནས། དྲག་གནོན་འདི་འགོ་བཙུགས་ནས་ད་འགོ་བཙུགས་དུས་ཙམ་པ། དྲག་གནོན་བྱེད་དུས་ཙམ་པ་ད་དམག་མི་དེ་ཚོ་གི་ལས་ངོ་རྒོལ་ལས་འགུལ་བ་ཐོག་ལ་ད་མེ་མདའ་རྒྱག་རྒྱུ་དང་དེ་འདྲ་གི་བྱུང་ཡག་གི་ཆོག་མཆན་སྤྲད་བཞག་པའི་གི་དེ་འདྲ་གི་ཡོད་ལེ་མེད་རེད། དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཀྱི་ཨ་ནི་ཅིག་བཀའ་ཕོག་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་ཨ་ནི་ཨི་རན་ནང་ལོགས་ནས་དམིགས་བསལ་གྱི་དམག་དཔོན་ཆེ་གྲས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་འདུག་ཤག་དེ་ཡིན་ཙམ་པ་ད་དམག་དཔོན་འདི་གིས་ཨ་ནི་དམག་མི་རྩ་ལ་བཀའ་གཏོང་ནས་ད་དྲག་གནོན་ཆེ་ཆེ་གཏོང་དུས། ད་ངོ་རྒོལ་ལས་འགུལ་བ་ཧ་ལས་པ་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས། དེ་ནི་ངོ་རྒོལ་ལས་འགུལ་བ་དེ་ཚོ་གི་ད་ཡར་མར་རྩད་གཅོད་བྱས་ནས་ནི་ད་ལྟ་བཀའ་གཏོང་མཁན་གྱི་དམག་དཔོན་གྱི་དེའི་གི་དཔོན་པ་ཁོ་རང་ཚོ་གི་ངོས་འཛིན་ཐུབ་མཁན་ནི་དེ་ལ་དྲག་རྒོལ་བྱས་ནས། ད་ད་ལྟ་ཡིན་ན་ཨི་རན་གྱི་སྲིད་གཞུང་གི་ད་ཁང་པ་ཕལ་ཆེ་བ་ནང་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་དམག་དཔོན་བཀའ་གཏོང་མཁན་འདིའི་གི་ཁང་པ་ཁོ་རང་ཚོ་རག་ནས། ད་དེའི་གི་ཁང་པ་ལ་དྲག་རྒོལ་བྱས་ནས་ནི་མཐའ་མ་དེ་ད་ཁོ་རང་ཨ་ནི་ཅིག་ཁང་པ་དེ་ནང་ལོགས་བསྡད་ཡོད་པའི་གི་གནས་ཚུལ་ཐོན་ཏེ་ཡོད་ས་རེད། ད་ལྟ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ག་རེ་བྱས་ནས་ལབ་དུས་ཙམ་པ། ཁོ་གི་ཁང་པ་དེ་ཁོ་རང་ཚོ་གིས་རྙེད་ནས་དེ་ལ་དྲག་རྒོལ་བྱས་ནས་ནི་མཐའ་མ་དེ་ཨ་ནི་དམག་དཔོན་དེ་བསད་ཡོད་པ་ཟེར་གི་རེད་བ། ངོ་རྒོལ་ལས་འགུལ་བ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ཨ་ནི་ཁོ་གི་མིང་ལ་ད་འདི་རེད་ཤག་མ་དི་ར་ཧི་མི་ལབ་ནས་དེ་འདྲའི་ལབ་འདུག་ཨ་ནི་ཁོ་གི་དམག་དཔོན་གི་གོ་གནས་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ། ཨ་ནི་ཨི་རན་གི་ད་ལྟ་གི་IRGC ལབ་ཡ་འདི་གི་དམག་དཔོན་ནང་ལོགས་ནས་དམག་དཔོན་མཐོ་གྲས་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་དབྱིན་ཇི་དོན་ལབ་པ་ཡིན་ན་ཁོ་ལོ་ནེལ་ལབ་འདུག་ང་ཚོ་བོད་སྐད་ནང་ལ་མདའ་དཔོན་འདྲ་ཅིག་ལབ་གི་མི་འདུག་ད་རྡོག་རྡོག་བཤད་ན་དམག་དཔོན་འདི་འདྲ་ཡིན་ན་ལོ་15་ནས་20་བར་རུ་ལས་ཨ་ནི་ཅིག་དམིགས་བསལ་གྱི་ཞབས་ཞུ་དང་ཉམས་མྱོང་ཡོད་མཁན་གྱི་དམག་དཔོན་ཡིན་དུས། དེ་ཡིན་ན་རང་བཞིན་གྱི་ཨི་རན་དམག་དཔུང་གི་དམག་མི་ཆེ་གྲས་ ཡང་དམག་མི་ཐོབ་སྒྲིག་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་ཀྱི་ཨི་རན་ནང་ལོགས་ཟིང་འཁྲུག་ངོ་རྒོལ་ལངས་པའི་འདི་གི་ཁྲོད་ནས་ནི་དམག་དཔོན་ད་ཆེན་པོ་འདི་འདྲ་ཅིག་བསད་རྒྱུ་དེ་ཆེས་ཐོག་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་ལྟ་ཡིན་ན་ཨ་ནི་ཨི་རན་ནང་གི་ཟིང་འཁྲུག་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་ཆེར་འགྲོ་བ། ལྷག་པར་དུ་དྲག་གནོན་ཇེ་ཆེར་ཡོང་དུས་ཀྱི་ཨ་ནི་ད་རེས་ངོ་རྒོལ་ལས་འགུལ་བ་གི་ཨི་རན་གི་དམག་དཔོན་ཆེ་གྲས་འདི་འདྲ་ཅིག་བསད་པ། ད་དེ་གི་ཧ་ཅང་གི་ཛ་དྲག་ཆེན་པོ་འགྱུར་གྱིན་པ། དེ་དང་མཉམ་དུ་ལ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཁ་རྩང་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨ་ནི་ཀྱི་ཨི་རན་གི་ཐོག་ལ་ཨ་ནི་ཀྱི་གྲ་སྒྲིག་གི་ཐོག་ནས་ཕར་དྲག་རྒོལ་བྱེད་རྒྱུ་དེ་གང་མགྱོགས་བྱེད་རྒྱུ་བྱེད་སྲིད་པའི་གི་དེ་འདྲ་གི་བརྡ་ཆེན་པོ་ཅིག་བསྟན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ད་ལྟ་ངོ་རྒོལ་ལས་འགུལ་བ་དེ་ཚོ་གི་ཨ་ནི་ཀྱི་འབོད་སྒྲ་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་མ། ད་ལྟ་གི་ཨི་རན་གི་ཆོས་དཔོན་ཅིག་ཡོད་རེད་པ། ད་དེ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་སྒེར་གཅོད་པ་ཟེར་ནས་ནི་སྒེར་གཅོད་པ་སྡུག་ཤོས་རྒྱལ་རྒྱུ་ཟེར་ཡོད་རེད་པ། ད་ཕལ་ཆེར་དེ་འདྲའི་ལབ་ན་འགྲིག་གི་ཡོད་ཀྱི་རེད། དབྱིན་ཇིའི་ནང་ནས་འདི་ལབ་གི་འདུག་པ། Death to the dictator ལབ་ནས། ད་དེ་ལབ་དུས་ཙམ་པ་ད་ལྟ་ཨི་རན་གི་བླ་དཔོན་དེ་ནི་སྡུག་ཤོས་རྒྱལ་རྒྱུ་ཟེར། ཡང་ན་ད་ཁོ་རང་ཚོ་གི་ད་ལྟ་གི་སྲིད་གཞུང་འདི་མགོ་རྟིང་སློག་རྒྱུ། དེའི་གི་ཐོག་ནས་ད་ངོ་རྒོལ་ལས་འགུལ་ཇེ་ཆེ་འགྲོ་བཞིན་པ། དཔལ་འབྱོར་ཉམས་རྒུད་ཀྱི་ལས་འགུལ་འདི་ད་ད་ལྟ་ཨི་རན་གྱི་སྲིད་གཞུང་མགོ་རྟིང་སློག་རྒྱུ་གི་ཨ་ནི་ཅིག་ངོ་རྒོལ་ལས་འགུལ་ཅིག་ལ་འགྱུར་བཞིན་པའི་རྣམ་པ་ཛ་དྲག་ཆེ་ཆེ་ཐོན་བཞིན་པའི་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་ད་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།